ཕྱི་ལོ་1959ལོའི་ཕྱི་ཟླ་3པའི་ཚེས་10ཉིན་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་མི་སེར་སྐྱ་ཁྲི་ཕྲག་མང་པོས་རྒྱ་ནག་གཞུང་ལ་ཞི་བའི་གྱེན་ལངས་གནང་བའི་རྗེས། ཕྱི་ཟླ་3པའི་ཚེས་12ཉིན་སླར་ཡང་བོད་ཀྱི་བུད་མེད་རྣམ་པས་ཞི་བའི་གྱེན་ལངས་གནང་བྱས་ནས་ད་ཆ་ལོ་ངོ་63འཁོར་བའི་དུས་ཚིགས་དེ་ཆགས་ཀྱི་ཡོད་པ་རེད། ད་རིང་གི་ང་ཚོའི་དམིགས་བསལ་ལས་རིམ་དེའི་ནང་ལ་ཡ། 1959ཡི་སྔ་རྗེས་སུ་བོད་ལ་དུས་འགྱུར་བྱུང་བྱས་ནས། འབྲས་ལྗོངས་ཀྱི་ས་མཚམས་དང་ཤར་ཁུམ་བུའི་ས་མཚམས། ད་ག་ནང་བཞིན་འབྲུག་གི་ས་མཚམས་བཅས་ནས་བྲོས་བྱོལ་ལ་ཕེབས་པའི་བོད་ཀྱི་བུད་མེད་གསུམ་གདན་འདྲེན་ཞུས་པའི་སྒོ་ནས། ཁོང་རྣམ་པས་རང་ཉིད་ཀྱི་ལོ་རྒྱུས་ཕྱིར་དྲན་གནང་བ་ཞིག་རྒྱང་སྲིང་ཞུ་གི་ཡོད། སོ་སོའི་ལུང་པ་དེ་ཚོ་གང་ག་མཐོང་གི་འདུག་མཐོང་པ་དེ་གང་ག་ཧ་གོ་གི་འདུག་ད་དེ་གི་ད་ལྟའི་དེ་མཇལ་གི་འདུག་བ། ད་ཕ་གི་དེ་གསལ་རུ་འགྲོ་གི་འདུག་ལུང་པའི་དེ། ག་ཟེར་ན་གཡས་མ་ཆུང་ཆུང་སྒང་ལ་ཡིན་རྒྱུ་སོ་སོའི་ལུང་པ་དང་དེ་ས་དང་དེ་ཚོ་ཆུ་དང་དེ་ཡོད་རེད་བ། མི་དེ་འདྲའི་ལུང་པ་ཅིག་ཡོད་རེད་བ། ཚང་མ་མིའི་འཁྲིས་ལ་ཡོང་གི་འདུག་ཐོག་ཚད་ཉིས་ཐོག་རེད་བ་ལས། ཉིས་ཐོག་བྱས་ནས་དུད་ཚང་གཉིས་གསུམ་ཅིག་ཕར་འདྲེན་འདྲེན་འདུག་མི། གཅིག་གི་ཐོག་ཁ་ནས་འགྲོ་ར་གཅིག་གི་ཐོག་ཁ་ལ་ཚང་མ་སླེབས་བར་ཐོག་ལས་འགྲོ་གི་རེད་དོ། ད་སྤུ་གུ་ཆུང་ཆུང་ཨབ་ཏོ་རྩེ་ཡ་འགྲོ་གི་རེད་བ་ལས། ཨབ་ཏོ་ཨིན་འདྲ་རྒྱག་ཡ་འགྲོ་གི་དང་ཨ་ནི་དེ་ཁ་སོང་རེད། དགུན་ཁ་ནང་ལ་འཁྱག་པ་ལ་ཤུར་འཐེན་དགོས་རེད། དཀོན་མཆོག་གསུམ་འཁྱག་པ་ལ་ཤུར་རྡོ་ལེབ་འདྲ་སྒང་ལ་ཨ་ནི་ཐུལ་ར་བར་བར་སེ་འཁྱག་པ་བཏང་རེད། བྱས་ཚུལ་ལས་ཕ་རི་ལོ་གསར་སྐྱིད་དྲགས་ནས་ནང་ལོག་རྒྱུ་བརྗེད་ཚར་ཟེར། ཕ་རི་དཔེ་སྐྱིད་པོ་ཡོད་རེད། ལོ་གསར་ཚེས་པ་15 16པ་པོ་ར་ཐོར་བཏང་བསྡད་ཀྱི། སྒོ་ར་ཆེ་ཐག་ཆོད་གསུམ་ཡོད་རེད་ལ། གསུམ་ཆ་ལ་ད་གང་པོ་དི་ཝལ་དི་ཝལ་སོ་ར་ཤོད་ཀྱི་མི་གང་པོ་རྟ་ཕོ་རྒྱབ་མཁན་ཡོད་པས། ཐེབས་ལི་རྒྱབ་མཁན་ཡོད་པས། ཞབས་བྲོ་རྒྱབ་མཁན་ཡོད་པས། ཚེས་པ་15 16པ་པོ་ར། ང་ལ་ཐེབས་ལི་མང་པོ་ཞེ་པོ་རྒྱག་གི་ཡོད་རེད། 100 200སྐོར་རྒྱག་གི་ཡོད་རེད། དེ་བསྡུ་རུབ་བྱས་ནས་ཐེབས་མང་དྲགས་ནས་ཁུ་དུས་ཙམ་པ་གང་བི་ཟ་ཡོད་རེད། བི་ཟ་རེད་བ། ཐེབས་རྒྱག་གི་རེད། རྟ་ཕོ་རྒྱག་གི་རེད། ཡང་འབྲུག་རྒྱག་གི་རེད། ཨ་མ། ང་ཡི་མིང་ལ་བདེ་སྐྱིད་དབང་མོ་ཡིན། བདེ་སྐྱིད་དབང་མོ། ང་ལུང་པ་དེ་གཏིང་སྐྱེས་རྨོ་ལུང་ཟེར་ས་དེ་ནས་གཏིང་སྐྱེས་ནས་ཡར་ཙམ་ཅིག་འགྲོ་དགོས་རེད། ང་ཚོ་དགོན་པ་མིང་ལ་གཏིང་སྐྱེས་བཀྲ་ཤིས་ཆོས་འཕེལ་ཟེར་གི་རེད། 59ཡི་ཕལ་ཆེར་དཔྱིད་ཀ་འདྲ་བོ་ཞིག་རེད། ད་བོད་ཟླ་3པ་ཡིན་ད་4པ་ཡིན་དེ་བཤད་ཡ་མི་འདུག་རེད་བ། ང་ཡོང་དུས་ཙ་ནས་སོ་མོ་གི་སྤུན་ཀྱག་སོ་མོ་གི་དེ་ཁྲིད་ཡོང་ནས་སྒང་ཏོག་བརྒྱུད་ནས་ཡ་ནི་མ་དེ་ལ་ཇེ་ཟེར་ས་དེ་བརྒྱུད་ནས་ཡོང་རེད། ང་རའི་མིང་ངི་ཕུར་བུ་ལྷ་མོ་ཡིན། ལོ་83ལ་ཕ་རི་དི་ཝ་བོད་ཡུལ་བུ་མོ་ཡིན། བཅད་ཁ་སེང་གེ་རུ་ལས་རུ་འབྲུག་ས་མཚམས། དེ་ནས་མ་ཨ་ནི་དེ་ལས་སྤ་གྲོ་ལ་རེད། ང་མིང་ལ་དཔལ་སྒྲོན། ད་ངའི་ལུང་པའི་མིང་ལ་གེ་གཙང་ཟེར་ལེ། ད་ང་ཚོ་གྲོང་པ་དེ་ཡོད་ར་གེ་གཙང་། བྲོས་ཡོང་དུས་ཤར་ཁུམ་བུ་ཟེར་ས་དེ་ནས་མ་ཡོང་རེད། སྟོད་དིང་རི་ནས་བྱས་ཨ་ནི་ཤར་ཁུམ་བུ་ཡ་ནི་མ་གངས་ལ་བརྒྱབ་ནས་ཡོང་རེད་བ་ལེ། གཏིང་སྐྱེས་ཟེར་ས་རྒྱ་མི་ལབ་དུས་ཙ་ནས་རྫོང་དེ་རྒྱ་མིས་ཁེངས་བསྡད་འདུག་བ། རྒྱ་མི་དེ་དུས་སྔོན་པོ་དེ་མ་རེད། དམར་པོ་དེ་རེད། དམར་པོ་དེ་ཡིན་ན་དེ་རེད་ལབ་སོང་། ཁོང་ཚོས་ག་རེ་ཟེར། དམག་མི་རེད་ལབ་སོང་། སྔོན་པོ་དེ་ཚོ་དུག་ལོག་སྔོན་པོ་གོན་རྒྱུ་དེ་ཚོ་དམག་མི་སྡུག་ག་རེ་ཡིན་ན་ཞིག་ལབ་སོང་དེ་དུས། དེ་དུས་མ་ཚོ་ཁོང་ཚོ་ལ་ལས་ཀ་བྱེད་རོགས་དེ་དུས་ཅ་ལག་སྤོས་རོགས་འདྲ་བོ་དང་དེ་འདྲ་བྱེད་ན་ཇ་བག་ཆུང་འདྲ་བོ་དེ་འདྲ་རེ་ཚོ་རེ་སྤྲད་ཀྱི་འདུག་བ། དེ་ཚོ་གིས་ཨ་ནི་ང་ཚོ་བ་ཕྱུགས་བཅུ་པ་དྲུག་ག་ཅིག་བཅུ་པ་སྐམ། སྐམ་ནས་ཨ་ནི་ང་ཚོ་ཡིན་ད་ཤི་མི་འདྲིའི་སྦོག་ར་འདྲ་བོ་དེ་འདྲ་གཉིས་གཉིས་ནང་ལ་བླུགས་ནས་རྒྱབ་ལ་ཨ་ཁོ་གཉིས་གཉིས་རྒྱབ་ལ་རྒྱལ་བ་འཁྱེར་ནས་ཁོང་ཚོ་ལ་བཙོང་ག་འགྲོ་གི་རེད། རྒྱ་མི་ལ་བཙོང་ག་འགྲོ་རེད་བ། ཁོང་ཚོས་ད་ཡང་ས་ཁ་ས་མོ་ཙེ་ཡིན་ན་དེ་འདྲའི་ཁ་ཤས་ཁ་ཤས་སྤྲད་ཀྱི་འདུག་བ། རྒྱ་མི་དེ་དུས་མི་གཞན་དག་དེ་འདྲ་སྡུག་པོ་བཏང་གི་ཡོད་ར་ཟེར་ཧ་གོ་མྱོང་། ག་རེ་ཕ་གི་དེ་ལ་ས་སྐྱ་ངོས་ལ་ས་སྐྱ་གི་ཡིན་ད། དེ་ཚོ་ལ་ལྕམ་རེད་སྐུ་ངོ་རེད་ཟེར་དེ་འདྲ་ཡོད་རེད་བ། དེ་ཚོ་ལ་སྡུག་པོ་བཏང་གི་འདུག་ལབ་ནས་འདྲ་ལབ་སོང་ཁོང་ཚོས། རྒྱ་མིས་སྡུག་པོ་བཏང་གི་འདུག་ཟེར་ར་མི་འདུག་ཤེས་དེ་འདྲ་ད་ང་མཐོང་མ་མྱོང་། རྒྱ་མི་ཐེངས་དང་པོ་ད་59རེད་ལེ། ད་ང་ཚོ་ཆོས་ཐོག་མ་ཡོང་ཟེར་ཐུབ་པ་རེད་བ། ང་ཚོའི་སྐུ་ངོ་ཞིང་ཁོག་ཚོས་དེ་ཆོས་ཐོག་ལ་ཕེབས་རེད་བ་ལེ། ཁོང་ཚོ་གཟིམ་ཁང་ལ་སྐུ་ངོ་ཁོང་ཚོ་གཟིམ་ཁང་ཡོང་ནས་ཨ་ནི་ང་དང་པོ་འོ་འདྲ་མཐོང་སོང་། ང་ཚོ་ས་མ་འགྲོ་གི་རེད། ང་འགྲོ་ས་དེ་ཨ་ནི་རྒྱ་མི་དེ་འདྲ་ཏཱ་ལི་ལྟ་གི་མི་འདུག་ལིང་ཤང་མི་འདུག་གང་ཁུ་ཅི་མེད་པ་ཧྲང་ཧྲང་ཧྲང་ལི་སེ་ཅག་ཅག་ཏུ་མི་ཕལ་ཆེར་རྒྱ་མི་བདུན་བརྒྱད་དགུ་ཅིག་སླེབས་སོང་ལེ། དེ་ཉིན་དེ་ང་ཚོ་འབྲོག་ས་ལ་བསྡད་རེད་ཁོ། འབྲོག་ས་དེ་ང་ཚོ་འབྲོག་པ་ད་གྲོང་པ་འདྲ་བོ་གསུམ་བཞི་ཅིག་ཡོད་རེད། ད་ཁོང་ཚོ་མི་ཚང་མ་ཤོག་ཚོགས་འདུ་ལ་ཤོག་ཟེར་རྒྱ་མི། འོང་གི་རྒྱ་མི་དེ་དེའི་ཉིན་དུ་དགོང་དག་ང་ཚོའི་འབྲོག་ས་ལ་བསྡད། ཁོང་ཚོ་ལུག་ཉོས། དེ་དུས་དངུལ་སྤྲད་ཀྱི་འདུག་ཁོང་། ལུག་ཉོས་ལུག་བསད་ཨ་ནི་བཙོས་ནས་ཟ་བྱས་ས། དེ་སང་ཉིན་དེ་སྐུ་ངོ་ཁོང་ཚོ་བཞུགས་ཟིན་མི་མང་ཁོང་ཚོ་ཆོས་ཐོག་ཕེབས་ཚར་རེད། ཁོང་ཚོ་སྐུ་ངོ་ཁོང་ཚོ་ཟིན་མི་ཡོད་མ་རེད། ཁོང་ཚོ་མར་སང་ཉིན་ལོག་འགྲོ་སོང་། འོ་དེ་དུས་དང་པོ་མཐོང་མྱོང་། རྒྱ་མི་འོ་དེ་དུས་མཐོང་མྱོང་། ཨ་མ་ལགས་ད་ལྟ་སྐུ་ངོ་ལབ་ནས་གསུངས་སོང་། ཡང་། དེ་སྐུ་ངོ་སུ་ཆགས་ཀྱི་ཡོད་རེད། ཨ་ནི་ག་རེ་རེད། སྐུ་ངོ་ང་ཚོའི་དོན་གཅོད་བཟོ་དེ། སྐུ་ངོ་ང་ཚོའི་དོན་གཅོད་དེ། ང་ཚོ་ད་གཞིས་ཆགས་འདྲ་བོ་ཡིན་ན། དོན་གཅོད་བཟོ་དེ་སྔོན་ལ་ཆོས་ཐོག་ཕེབས་རེད་བ། ཨ་ནི་ང་ཚོའི་གྲོང་པ་པཱ་ལགས་དང་ཁོ་ཚོ་དེ་འདྲ་དེ། ད་གཞིས་ཆགས་ཀྱི་བྱས་ན་བདེ་དོན་རྒྱག་དཔོན་བཟོ་དེ་རེད། ད་ང་ཚོའི་གཞིས་འགོ་འདྲ་བོ་དེ་ཆོས་ཐོག་ལ་ཕེབས་རེད་བ། ང་ཚོའི་སྐུ་ངོ་ལགས་ཁོ་ཚོ་སྔོན་ལ་ཕེབས་ནས་དེ་རྒྱ་མི་ཧ་གོ་ནས་གཟིམ་ཁང་ཡོང་རེད། གཟིམ་མ་འདུག་རེད། ཁོ་ཚོ་ཕེབས་ཚར་རེད། མགྱོགས་པོ་ཞེ་པོ་སླེབས་སོང་རྒྱ་མི། རྒྱ་མི་སླེབས་ང་ཚོའི་ནང་ལ་ལས་ཀ་བྱེད་ལ་ཡོང་ག་ཞིང་ཁ་བཏབ་རོགས་བྱེད་ག་ཆུ་དབོར་རོགས་བྱེད་ག་གད་ཕྱིས་བྱེད་རོགས། རྒྱ་མི་དེ་དཔེ་སྡུག་ཅག་འདུག་དེ་འདྲ་བྱེད་ལ་བཅུག་སོང་། དང་ཤོས་སླེབས་སྟངས་དེ་འདྲ་འོ་འདུག་སེ་སླེབས་ལའོ། དེ་དུས་སྐབས་སུ་ཨ་མ་ལགས་ལོ་ག་ཚོད་རེད། 16 17་བས་ད་སྤྲེའུ་བཤད་མི་འདུག་ད། བདེ་སྐྱིད་དབང་མོ་ལགས་ཆུང་དུས་ཕ་མ་གཉིས་ཀ་འདས་གྲོངས་སུ་གྱུར་ནས་ཁྲལ་བསྡུ་མ་ཐུབ་པའི་རྒྱུ་མཚན་དུ་བྱས་ཏེ། ཁང་ཁྱིམ་དང་ཞིང་རྣམས་བསྡུ་དགོས་བྱུང་སྟེ། མཐར་སྲུ་མོ་དང་མཉམ་དུ་འབྲས་ལྗོངས་ལ་ཆེན་གྱི་བརྒྱུད་དེ་བྲོས་བྱོལ་ལ་ཕེབས་པ་ཞིག་དང་། དཔལ་སྒྲོན་ལགས་ཁྱིམ་གྱི་ནོར་ལུག་རྣམས་ཨ་ནེའི་བུའི་ལག་ཏུ་བཅོལ་ནས་ཤར་ཁམ་བུའི་ས་མཚམས་ཀྱི་བརྒྱུད་དེ་རང་ཉིད་ཀྱི་གཅེན་པོ་ཕ་ཡུལ་ལ་བཞག་ནས་བྲོས་བྱོལ་ལ་ཕེབས་པ་མ་ཟད། ཕ་བུ་ལྷ་མོ་ལགས་ནི་འབྲུག་གི་ས་མཚམས་ནས་བྲོས་བྱོལ་ལ་ཕེབས་མཁན་བཅས་ཁོང་རྣམ་པ་གསུམ་རང་ཡུལ་གྱར་བའི་བོད་མི་བཙན་བྱོལ་བ་ཤ་སྟག་རེད། ད་བོད་ཤོར་ར་ཟེར་བ་ཤོར་ར་ཡིན་ཟེར་བ་ངས་ད་ཧ་གོ་གི་མེད། ང་སྤུན་ཀྱག་རྩ་ལ་ཡར་གམ་པ་ཟེར་ས་དེ་ལ་ཡར་ཕྱིན་རེད་བ། སྤུན་ཀྱག་སོ་མོ་རྩ་ལ་ཕྱིན་རེད། ཁོ་ཚོའི་རྩ་ལ་བསྡད། ཁོ་ཚོའི་རྩ་ལ་དེ་ཚོ་ཡི་ལས་ཀ་བྱེད་རོགས་བྱས། གང་ག་རྔུབ་རྟ་དེ་ཚོ་ཡོད་དེ་ཚོ་རྔོན་རོགས་བྱས། རྩམ་པ་བཟོ་རོགས་བྱས། གང་ག་བྱས་ནས་ཁོ་ཚོ་དང་པོ་ནས་འདི་བཟོས་ཚར་ནས་ཕར་དབོར་གྱི་ཡོད་ས་ཉེ་བོ་རེད་འདུག་བ། ང་ཚོ་ས་མཚམས་ཉེ་བོ་རེད་འདུག་བ། ཚང་མ་དབོར་ནས་ཕ་གི་ལ་གཞུག་མ་ང་ཚོ་ལྷོ་ནག་ཟེར་འགྲོ་དུས་ཙང་རྩམ་པ་དེ་ཚོ་པུ་ར་ཧ་ནི་དུས་བར་དུ་བརྩིགས་ནས་བཞག་བཞག་གང་ག་དོ་བོ་དོ་བོ་དོ་བོ། དེ་བསྡད་དུས་ཟ་ཡས་ཚང་མ་འདུག་བ། སྲུ་མོ་དང་མཉམ་དུ་ལ་ཐོན་པའི་ཉིན་མོ་བྱུང་བ་རེད་བ། ཐོན་ཕ་གི་ལ། ཐོན་པའི་ཉིན་མོ་དེ་ཅིག་དྲན་པ་གསོས་པ་ན་ག་རེ། དགོང་དག་ཕྱི་པོ་འདྲ་བོ་ཞིག་ད་ཕྱིན་ཆུ་ཚོད་6་པ་7་པ་འདྲ་ཞིག་ལ་ཐོན། དེར་ཐོན་ནས་དེའི་མཚན་དེ་ལ་ཡར་རི་དེ་ལ་ཡར་འཛེགས་ལ་ལ་འཛེགས། ཉིན་གུང་དེ་ཡ་གི་རི་དེར་བསྡད་པ་ཧ་གོ་གི་འདུག་དེ་ཨ་ནི་སང་ཉིན་མཚན་དེ་ལ་མར་འཛེགས་ནས་མར་བབས་ནས་ཕ་གི་ལ་གཙང་པོ་ཆེན་པོ་ཞིག་འདུག་གཙང་པོ་ཆུ་འགྲོ་ས་གཙང་པོ་དེ་ནང་ལ་བརྒལ་ནས་ཕར་འགྲོ། དེ་ནས་ཕར་འགྲོ་དུས་ཙང་ནས་སང་ཉིན་གནངས་ཉིན་རེ་ཅིག་ཕ་གི་གི་ཡིན་ན་ལྷོ་ནག་ཟེར་གི་རི་དེ་སྒང་ལ་སླེབས་ཀྱི་འདུག་བ། འདི་ལྷོ་ནག་ཟེར་དེ་སླེབས་ཀྱི་འདུག་ཉེ་པོ་འདུག་ལྷོ་ནག་ཟེར་དེ་སླེབས་དུས་ད་མི་ཚང་མ་དེ་ལ་གུར་བུང་བསྡད་དེ་ཤག་ཡེ་མ་འགྲོ་སྔོན་བྲོས་བྱོལ་ཕན་གི་ཆེ་ཡེ་མའི་གི་འབྲོག་པ་བསྡད་སའི་ཁང་པ་དེ་འདྲ་འདུག་བོད་གཞུང་གི་འབྲོག་པ་བསྡད་སྐོར་ས་དེ་ལ་ཁང་པ་བཟོས་བཞག་རྒྱུ་དེ་འདྲ་འདུག་ཤེས་མ་ད་དོན་མགྱོགས་གང་ག་གུར་བུང་ནས་བསྡད་ཤག་ཚང་མ། དཔེ་མང་པོ་སླེབས་ཚར་ཡི། ལུག་དང་འབྲོག་དང་ཚང་མ་ཁྲིད་ནས་ཕར་དེད་ནས་འདུག་ཕ་གི་ལ། ཨ་མ་ལགས་ཁྱེད་ཚོ་ད་ལྟ་སྲུ་མོ་དང་མཉམ་དུ་སླེབས་དུས་སྐབས་སུ་ཕ་ཡུལ་ལ་ཟ་ཡ་འཐུང་ཡ་གི་དཀའ་ངལ་འཕྲད་དཀའ་ངལ་ཅི་ཡང་ཡོད་མ་རེད། རྩམ་པ་ཞེ་པོ་ཞིག་དབོར་བཞག་ཤག་ཕ་གི་ལ། ངས་ནི་ཆ་ཚང་དབོར་ཚར། དབོར་ཚར་རེད། དེ་དུས་དེ་འདྲའི་དམ་དྲག་གང་ཡང་མི་འདུག་ཅ་ལག་ཕར་འོ་བརྒྱལ་བརྒྱབ་དུས་ད་སོ་ནམ་ཡོ་བྱད་ཅ་ལག་དེ་ཚོ་ལ་དབོར་གི་མ་རེད་བ། ཅག་ནི་ད་ཟ་ཡས་ད་གང་ག་དབོར་ཚར་ཤག་ཁོ་ཚོ་གཞུག་གཞུག་ལ་ལས་རེད། ང་ཚོ་གཡས་ལ་བཏང་སོང་། གཡས་ལ་དེད་སོང་། ཁོ་ཚོ་ཡོང་ནས་དེ་ཚོ་འབྲས་ལྗོངས་པུ་ལི་སི་དེ་ཚོས་དེད་སོང་། དེ་ནས་ནི་མར་སླེབས་ནས་ཡ་གི་ལ་འབྲས་ལྗོངས་དེ་སྒང་ཏོག་ཡིན་ད་དེ་སྒང་ཏོག་སླེབས་ཡོད་མ་ག་ས་ལ་གཞས་ཟེར་ས་དེ་སླེབས་ཀྱི་འདུག་ཁོ་རང་ཚོའི་ལུང་པ་ལ་གཞས་ཟེར་ས་དེ། དེ་སླེབས་ནས་ཉི་མ་ཁ་ཤས་དེ་རང་བསྡད་དེ་རེད། ང་ཚོ་གང་ཚོད་མང་ཚོ་བསྡད། ཁ་ཤས་དེ་དེ་ལས་ཀ་རོགས་ར་བྱས། ང་ཚོ་སྤུན་ཀྱག་ཞེ་པོ་རེད། པཱ་ལགས་སྤུན་ཀྱག་བུ་ལྔ་ཨ་ནེ་བཞི་ཙམ་ཡོད་རེད། ལུང་པ་དེ་གོ་གོ་སུ་གིས་ཧ་གོ་མ་རེད། ཧ་མ་གོ་བྱས། ང་ཚོ་ཐོག་བརྩེགས་2000་རེད། ཨ་ནི་ཅ་ལག་འདི་ཚོ་བལྟས་བལྟས་དྲག་ག་འགྲོ། ངས་ད་ཡིན་ཞུས་པ། ཐོག་བརྩེགས་ཡར་སྒང་ལ་འཛེགས། ཨ་ནི་སྒེའུ་ནང་ནས་རྒྱབ་ལོགས་སྒེའུ་ནང་ནས་བཏང་ཅ་ལག་འདི་ཁ་ཤས་འགྲོ། ཨ་ནི་མ་ཡི་རྟ་ར་ནས་རྟ་ག་ལེ་ཁ་ལོ་རྒྱལ་སྒོ་སྒོ་བཙལ་ན་ཡང་ཁྱི་ལྡོག་རྒྱུ་ཡོད་རོ། ད་མཚན་ནང་ལ་ཕལ་ཆེར་ཆུ་ཚོད་དང་པོ་དང་མེད་འགྲོ། མི་ཚང་མ་ཉལ་ཚར་ཧ་གོ་མ་རེད། ཧ་གོ་ན་ང་ཚོའི་སྤུན་ཀྱག་པཱ་ལགས་སྤུན་ཀྱག་མང་པོ་ཞེ་པོ་རེད། ད་དེ་ཚོ་ཡང་བཏང་མ་རེད་འགྲོ་ཡང་། དེ་དུས་ངའི་ཅོ་ཅོ་དང་མནའ་མ་གཉིས་མཉམ་དུ་ཁྲིད་པ་རེད། ད་མནའ་མས་ཀྱི་པཱ་ལགས་ཨ་མ་ཡོང་། ང་ཚོ་ཆོས་ཐོག་ཏུ་བ་ཧ་གོ་འདུག་འོ་ཡང་ད་མནའ་མས་པཱ་ལགས་ཨ་མ་ངུས་བཏང་དེ་ནི་རྦད་དེ་ནི་ངའི་ཅོ་ཅོ་རྒན་པ་འོ་འདྲ་ལས་དང་། བོད་ལ། མནའ་མས་ཀྱི་པཱ་ལགས་ཨ་མ་མ་བཏང་བྱས། ལན་རེ་ཤས་ང་ཕ་གཅིག་མ་གཅིག་ལྔ་ཡོད་པ་ལྔ་ཆ་ཚུར་སླེབས་ཀྱི་ཡོད་རེད། པཱ་ལགས་ཨ་མ་མཉམ་དུ་སླེབས་ཀྱི་ཡོད་རེད། ངས་ཅོ་ཅོ་བོད་ལ་ཨིན་ཊེག་སི་ལས་རེད། འོ་འདྲ་འདྲ་བོ་རེད། ད་དེ་ནས་ང་ཚོ་འབྲོག་ས་ལ། ད་འབྲོག་ས་ལ་ངའི་ཨ་ནེ་གི་བུ་གཅིག་ཡོད་རེད། ཨང་པོ་ཨང་པོ་ཟེར་གྱི། ད་ཁོ་སྙིང་རྗེ། ཁོ་ལ་རྩིས་སྤྲད་ཤག་ད་ར་ལུག་དང་ཚང་མ་འབྲོག་ས་ལ་ཁོ་བཞག་ང་ཚོ་ཚུར་ཆོས་ཐོག་ལ་ཡོང་རེད། ཆོས་ཐོག་ཡོང་ད་དེ་དུས་བུ་ལ་ངའི་སྤུན་ཀྱག་ཆུང་ང་དེ་ཆུང་ཆུང་ཨ་ནི་ང་གཉིས་མཚན་ནག་ཁུ་ལ་འོང་ས་ལྟ་བ་ལྟ་ལི་སྐྱོན་གྱིན་སྐྱོན་གྱིན་བྱས་ཡང་རྐང་ཐང་འགྲོ་བུ་ཡོང་བྱས་རེད། ད་ཉེན་ཁ་ཚ་ས་འདུག་པ་ལ་སྟོད་དིང་རི་ལ་རྒྱ་མིའི་དམག་སྒར་ཁོ་རང་ཡོད་རེད། ད་དེ་བོང་ཆུ་ཟེར་ཆུ་ཆེན་པོ་ཅིག་འདུག་ཨ་ལེ། འོ་འདི་ལ་ཉེན་ཁ་ཞེ་པོ་འགྲོ། རྟ་ཡི་སྐད་རྒྱག་རེད་ཟེར། དམ་ཚིག་འདྲ་བོ་མ་ཐུབ་ན་རྟ་ཡི་སྐད་བརྒྱབ་ན་ཨ་ནི་རྒྱ་མིས་ཟིན་གྱི་ཡོད་རེད། ང་ཚོ་ད་རྟ་ཡི་སྐད་བརྒྱབ་མ་སོང་། ཏག་ཏག་ཧ་ར་ཐོབ་སོང་། ད་མཚན་ནག་ཁུ་ལི་ཆ་ཆ་ཆ་ཟེར་ང་གཉིས་ད་རྟ་ལི་སྐྱོན་སོང་ཨ་ལེ། ང་གཉིས་ཆུང་ཆུང་འདྲ་བོ་ར། རྟ་ལི་ཞོན་པཱ་ལགས་ཨ་མ་ཅོ་ད་ཞབས་ཐང་ཕེབས་རེད། ང་གཉིས་རྟ་ལ་སྐྱོན། ཨ་ནི་འདྲ་ཟེར་ཙང་ཨ་བོང་ཆུ་དེ་ཆུ་དེ་ཕར་ཐོན་ས་ར་ཏོག་ཙམ་ཉེན་ཁ་ཡོད་མ་ར་ལེ། ཉེན་ཁ་ཡོད་ས་དེ་བ་ལ་ཡང་ཉི་མའི་གུང་ལ་ཚ་བོ་འདྲ་བོ་བརྒྱབ་ནི་ཡང་མཚན་ལ་ག་ལེ་ག་ཡོང་། འོ་འདྲ་འདྲ་ད་ད་ང་ཚོའི་ལུང་པ་ནས་ཕལ་ཆེར་ཁུམ་བུ་ཡའི་གངས་ལ་ཟེར་མཁན་དེ་བར་དུ་ཉི་མ་གསུམ་བཞི་ལྔ་ཅིག་འགོར་མེད་འགྲོ། ད་དེ་ཚོ་ཏན་ཏན་བཤད་མི་འདུག་ང་ཚོ་ཆུང་ཆུང་ར་སྣང་བ་ཟེར་ཡོད་མ་རེད། ཨ་ཡ་ཤར་ཁུམ་བུ་གངས་ལ་དེ་ད་ང་རང་ཚོ་གར་སོང་བོད་ཀྱི་ས་ཆ་དང་ནེ་པཱལ་ས་ཆ་འགྲོ་གི་རེད་བ། དེའི་གངས་ཆེན་པོ་ཞིག་འདུག་གངས་ལ་ཆེན་པོ་ཞིག་འདུག་འོ་དེ་མར་བརྒྱབ་ཚར་ནས་ད་ཉེན་ཁ་འགྲོ་རྫོགས་རེད། དེ་ད་རྒྱ་མིའི་ཉེན་ཁ་ཡོད་མ་རེད། དེ་ང་ཚོ་ཤར་པའི་ལུང་པ་ལ་སླེབས་ད་ཡོད་མ། ང་ཚོ་ལ་ལབ་ཀྱི་མི་འདུག་གང་ཡིན་ཟེར་ན་བི་སས་ལབ་ཡོད་བསམ་ནས་རེད་བ། ཁྱོད་ཚོ་ཁྲེན་ཏུ་རྒྱོབ་ཟེར། ཁྲེན་ཏུ་རྒྱོབ་ཟེར། དུག་ལོག་ཁྲེན་ཏུ་རྒྱོབ་ཟེར། ད་ང་ཚོ་བི་ས་ཆུང་བ་ཁྲེན་ཏུ་རྒྱོབ་མགོ་སྐོར་བཏང་། ཁོང་ཚོ་ཁྲེན་ཏུ་རྒྱོབ་ཟེར། ང་ཚོ་ཁྲེན་ཏུ་རྒྱོབ་ལ་ཡོང་དུས་མི་ཁོང་ཚོ་པུ་ར་དེག་ཆ་བ་ཡོད་གོ་འགྲོ་བ་ཟེར། ཁ་ར་དེ་ཁ་ར་དེ་ཟེར། ང་ཚོས་སི་སྐྱེལ་གི་དོ་ཡ། བི་ས་རང་གིས་སི་སྐྱེལ་མཁན་མང་པོ་བྱུང་བ་རེད་ད། ཕ་མ་ནི་དེག་ཆ་སྐྱེལ་གི་ཟེར། དེ་ཁོ་ནས་མི་དགོང་དག་དེ་ནི་འགྲོ་བས་ས་དེ་ནི་དེ་ཁྲིད་པས་དེ་གང་པོས་ང་ཚོ་གང་ཡོག་རྒྱ་ལབ་གཉིས་གསུམ་ཅིག་ཁུར། དེ་དུག་ལོག་གསར་པ་ཁོ་ཅིག་ཁོའི་རྙིང་པ་ཁོ་ཅིག་ཁུར་བྱས་རྒྱ་ལབ་གོམ་པ་བརྒྱབ་ནས་ཡོང་རེད། པས་སྐོར་ར་བརྒྱབ་ནས་ཡོང་བས་ད་ཤི་མི་ཚོ་ཡིན་ནས་ལ་ནུག་རྒྱུ་བ་ང་ཚོའི་པཱ་ལགས་ཤིག་གི་སེམས་པ་ཆུང་ཆུང་ཡོད་ར་མ་གི་མ་འདྲ་ཅིག་ན་སྐོར་ར་བརྒྱབ་ནས་མ་ནི་མ་ཕྱིན་ཡང་ཡང་སྐོར་ར་བརྒྱབ་ནས་ཕྱིན་བྱས་པས་མི་གཞན་པ་ནས་ཚོ་ལས་སླ་པོ་བྱས་ནས་ཡོང་གི་འདུག་བ་ད། གང་ཟེར་དང་ཏྲེ་མོ་ལ་ཟེར་མཁན་ནི་ཕ་རི་ནི་ད་ཉེ་པོ་ཡོད་རེད་ད། ང་ཚོ་པཱ་ལགས་ཤིག་གིས་འདི་ལྟར་ཁྲིད་ལྟ་བྱས་ནས་དེ་འདྲས་བྱས་ན་འཇུ་གི་རེད་ཟེར། རྒྱ་མིས་འཇུ་གི་རེད་ཟེར། མར་པད་ཕྱིན་མར་ཕྱིན་མ་ནས་སྐོར་ར་བརྒྱབ། མ་ནས་ལུང་པ་གཉིས་ལ་སྐོར་ར་བརྒྱབ། ནམ་ལངས་ལངས་བར་དུ་ད་པད་སྐོར་ར་རྒྱག་གི་བསྡད། དགོང་དག་ཆུ་ཚོད་གང་ཞིག་ད་ཆུ་ཚོད་10 པ་11་མིན་འགྲོ། 12་དང་པོ་ལ་དེ་ནི་ལ་ཚུར་རྒྱལ་ས་སོ། འབྲུག་པའི་དམག་མི་འཇུས་ས་སོ། དེ་བཅད་ཁ་ཟེར་ན་དེ་རེད། བཅད་ཁ། བཅད་ཁ་ཟེར་ན་ས་མཚམས་འཇོག་ར། རྒྱ་གར་ད་འབྲུག་པའི་དམག་མི་མང་པོ་འདུག་བ། ད་ཁོང་ཚོ་ཅ་ལག་འཕྲོག་བཅོམ་རྒྱག་གི་ཅ་ལག་ཡོད་ན་རེད་བ། ཅ་ལག་ག་ག་པོ་ར་ཁོང་ཚོར་དགོས་ཟེར་ལབ་ནི་རེད་བ། ཅ་ལག་དེ་ཚོ་སྤྲད་རྒྱུ་རེད། དེ་ནས་ཚེ་དགུ་གཉིས་ཟེར་མཁན་ལས་སུ་དགུ་གཉིས་ཟེར་མཁན་ཡང་བོང་བུ་སྡུག་ཅག་ཞིག་ཡོད་འདྲ་འདུག་གཟི་དང་བྱི་རུ་ཡོད་ན་ད་ཁོང་ཚོ་པས་སྒོར་མོ་40 50་ལ་དགོས་ཟེར་མ་བཏང་ན། འགྲིག་གི་མེད་ཟེར་ཏེ་ང་ཚོ་མར་སླེབས་ནས་མཉམ་ཞུ་ག་བྱས་ཏེ་གང་ཞིག་ཁོང་ཚོ་ཆུ་ཁྲི་བཏང་པའི་ཟེར་ནི་ཚིག་ཧ་གོ་མ་སོང་ད་ཟེར། དེ་ནས་མ་ཨ་ནི་དེ་ལ་སྤ་གྲོ་ལ་རེད། འབྲུག་སྤ་གྲོ་ལ། འབྲུག་སྤ་གྲོ་ལ་མང་པོ་བསྡད་རེད། འབྲུག་སྤ་གྲོ་ལ་མང་པོ་བསྡད་ནས་ཨ་ནི་དེ་ནས་དེ་ལ་ཕྱིན་རེད། ཁྱོད་ཚོ་ཕར་འགྲོ་གི་རེད། ཐིམ་ཕུ་འགྲོ་གི་རེད། ཐིམ་ཕུ་ལ་ཕྱིན་རེད། ཐིམ་ཕུ་ལ་ཡིན་ཏེ་འཇུག་ལི་འདྲ་པོ་སིམ་ཁང་པ་ལོ་ཅིག་གི་ཙ་གི་ཙི་གི་ཚོང་ལོ་རྒྱག་བྱས་བསྡད་ཡོད་རེད། དེ་ནས་ནི་ཡང་གཞིས་ཆགས་འགྲོ་རེད། དེ་གཞིས་ཆགས་ལ་ཡ་སྐབས་ཅིག་གཞིས་ཆགས་ཕྱིན་རེད། སྐབས་ཅིག་གཞིས་ཆགས་ལ་ལོ་གསུམ་དང་ཟླ་བ་དྲུག་ཟིན་པོ་གཞིས་ཆགས་ཅིག་བསྡད་རེད། བདེ་སྐྱིད་དབང་མོ་ལགས་རྒྱ་གར་ལ་འབྱོར་བའི་རྗེས་གཞན་གྱི་གཡོག་མོའི་ལས་ལ་གཞོལ་རྒྱུས་གཙོས། ན་ཐོའི་ལ་དང་མ་ན་ལི་སོགས་ས་གནས་མི་འདྲ་བ་བཞི་ལྷག་གི་ནང་དུ་ལམ་བཟོ་བསྒྱུར་ཐུབ་པ་མ་ཟད། རྡ་ས་བོད་ཀྱི་དཔེ་མཛོད་ཁང་ཐོག་མར་རྒྱག་འགོ་ཚུགས་ནས་ཨར་ལས་མ་ཚར་གྱི་བར་དུ་ངལ་རྩོལ་ལ་གཞོལ་འདུག་ལ། གངས་སྐྱིད་ཁུལ་གྱི་བོད་ཀྱི་བུད་མེད་ལྷན་ཚོགས་ཐོག་མར་ཆེད་འཛུགས་གནང་མཁན་གྱི་ཁོངས་སུ་ཡོད་པ་རེད། ང་ནི་འབྲས་ལྗོངས་ང་ཅིག་གཡོག་པོ་རྒྱུག་བསྡད་ཡིན་པ། སྤུ་གུ་བལྟས། ཨ་ནི་སྤུ་གུ་བལྟས་བ་ཕྱུགས་འཚོས། རྩམ་པ་བོད་ལ་ར་བཏགས་འཐག་ཡས་ཁོང་ཚོ་ཡི་ར་བཏགས་འཐག་གི་འདུག་རྩམ་པ་བཏགས། ཆུ་ཆུ་ག་ཕྱིན། བ་ཕྱུགས་བཞོ་ག་ཕྱིན། བ་ཕྱུགས་རི་ལ་འཚོ་ག་ཕྱིན། ཚང་མ་བྱས་ཡིན་དེ་ལ། གྲོད་ཁོག་ལྟོགས་ཀྱི་འདུག་དེ་དུས་རྩམ་པ་འཐག་བཅུག་རེད། རྩམ་པ་དེ་ནས་ཏིག་ཏིག་སྦས་དེའི་འོག་ལ་མར་བཅུག་ཆུ་ཆུ་ག་འགྲོ་དུས་ཙ་ནས་ཡང་དེ་ནས་ཟ་གི་ཡོད་པ། གྲོད་ཁོག་ལྟོགས་ཀྱི་འདུག་བ་དེ་དུས། ཁོ་ཚོ་ཞོག་ཁོག་དང་དེ་དམག་གི་འདྲ་བོ་དངོས་སྤྲད་ཀྱི་མི་འདུག་གཞན་དག་ཁ་ལག་ཟེར་ཞེ་དྲག་དེ་མི་འདུག་ཨ་ནི་རིའི་སྒང་ལ་ཡ་བ་ཕྱུགས་འཚོ་ག་བཏང་སོང་། ཁོ་ཚོ་འབྲོག་པ་འདྲ་བོ་རི་ལ་བཞག་འདུག་བ་བ་ཕྱུགས་དེ་ཚོ། བ་ཕྱུགས་ཡ་གི་འོ་མ་བཞོས། དགོང་དག་མར་སྐྱེལ། ཉིན་གུང་བ་ཕྱུགས་འཚོ་ག་ཕྱིན་བྱེད་དགོས་རེད། ང་ཚོ་བྲག་དེ་ཚོ་གཏོར། རྡོ་དེ་ཚོ་གཡུག་ལམ་ཁ་གང་ག་བཟོས་བྱེད་དགོས་རེད་ད། དེ་ནི་མར་མར་བཟོ་གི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 ་ཡོང་ནས་ནི་སྒང་ཏོག་ཟེར་ས་དེ་སླེབས་སོང་། ཡང་དེ་ནས་ཡང་ཡར་ཕྱིན་ནས་དེ་ནི་ཡར་སྒང་ཏོག་ནས་ཡར་སྣབས་སྟོད་ལ་ཟེར་ས་དེ་ལ་ཡར་1་མེ་ལེ་2་མེ་ལེ་15་མེ་ལེ་ཟེར་དེ་ནི་ཡར་ཤར་རྒྱག་འགྲོ་དགོས་རེད། སྣབས་སྟོད་ལ་རི་ལ་ཡར་ཡིན་ནི་ཡར་ལམ་ཁ་ལ་15་མེ་ལེ་ཟེར་ས་ཡང་ལམ་བཟོ་རྒྱུག་ག་ཕྱིན་ཡིན་པ། དེ་ནས་ཕར་ཕྱིན་ནི་ཕ་དམ་ཅན་ཟེར་ས་དེ་ཕྱིན་ཡིན་པ། ཕ་དམ་ཅན་ཟེར་ས་དེ་ལ་ཡང་ལས་ཀ་བྱས། དམག་མི་མི་དཔེ་མང་པོ་འདུག་དམག་མི་དེ་ནི་ཡང་དམག་མི་གྲས་འགྲོ་ས་ལམ་ཁ། གཡས་མ་གཡས་མ་ནི་དེ་རྫ་ལས་ཟེར་ས་དེ་ལ་ཀ་ལི་ཀ་ཏ་ནས་ཡོད་རྒྱུ་གནས་མོ་ལ་བྱས་བྱས་གཡས་མ་གཡས་མ་གནས་མོ་དེ་འདྲ་འདུག་ནི་ཡང་གཡས་མ་ལ་དྭགས་ངོས་ལ་འགྲོ་ས་ལམ་ཁ་ཡིན་ས་རེད་བ། གྲས་འགྲོ་ས་འདུག་ང་ཚོ་མོ་ཊ་བཟོས་དེ་ལ་གནས་མོ་ལ་གནས་མོ་ལ་ཟེར་ཨ་མ་ལགས་ཤིག་འདུག་དེ་ཁང་པ་འདུག་དེ་ང་ཚོ་ཕ་གིར་བསྡད་དེ་ར་དེ་ཚོ་བཟོས། ཁང་པ་བཟོས། ཆང་ཨ་རག་དེ་དུས་མང་ཇ་ཞེ་པོ་ཅིག་དར་གྱི་འདུག་ཨ་ཡིན་ན་ཡ། ཆང་བཙོང་ཨ་རག་ཕབ། བོད་པ་ཚོ་གང་ག་དེ་འདྲ་བྱས་བསྡད་རེད། ཞོགས་ཀས་དགོང་དག་བཙན་ལ་ཨ་རག་ཕབ། དམག་མི་དེ་ཚོ་དཔེ་མང་པོ་ཡོང་གི་རེད། དམག་མི་གྲས་ཁྲིད་རྒྱུ་རྟ་ཁྲིད་རྒྱུ་དེ་ཚོ་དཔེ་མང་པོ་ཡོང་གི་རེད། ཁོ་ཚོས་ཉོ་གི་རེད། ཁོ་ཚོས་ཉོས་ནི་ང་ཚོ་དེ་ནས་ལས་ཀ་བྱེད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 ་བྱས་ནས་ཨ་ནི་དེ་ནས་སྒང་ཏོག་ནས་མར་མར་མར་ཡོང་ནི་ཨ་ནི་དེ་ལ་ལས་ཤོག་ག་རེ་སྒང་ཏོག་ནས་ཏོག་ཙམ་བསྡད་ནས་ཨ་ནི་འདི་གས་བྱ་རྒོད་ཚང་ཟེར་གྱི་ཡོད་རེད། དེ་གི་མཉམ་དུ་ལ་ལས་ཁོ་ཚོས་ཁྲིད་སོང་མ་དེ་ནི་མ། དེ་དུས་བྱེད་དུས་ཙང་འདི་གས་བྱ་རྒོད་ཚང་གི་གཞིས་ཆགས་དེ་བི་རི་ལ་རེད་འདུག་ད་དེ་དུས་གཞུང་ཡིན་ད་སྒེར་གྱི་ཡིན་ང་ཚོས་ཧ་གོ་མ་རེད་བ། ད་ལྟ་འདི་གཞུང་གི་ཁུངས་རེད་མི་འདུག་བ། འདི་གས་དང་འདི་གས་འདི་ལོགས་ཀ་རེད་འདུག་བ། དེ་ལ་ང་ཚོ་དང་པོ་འགོ་བཙུགས་ནས་ས་བྲུས་པ་ནས་ཁང་པ་བརྒྱབ་མ་ཚར་བར་དུ་ད་ག་ལས་ཀ་བྱས་བསྡད་རེད། དེ་ནས་ལས་ཀ་བྱས་ནས་དེའི་ཁང་པ་ཁོང་ཚོ་གང་ག་གང་ག་བགོ་བཤའ་བརྒྱབ་ནས་ང་ལ་ཁང་པ་རག་མ་སོང་། ངའི་སྤུན་ཀྱག་ཨ་ཅག་དེ་ལ་ཁང་པ་ཞིག་རག་སོང་། ཁང་པ་ཆུང་ཆུང་ཅིག་བྱས། ཐབ་ཚང་ཆུང་ཆུང་ཅིག་བྱས། མི་ཚང་གཉིས་འདྲེས་ནས་བསྡད་ཡོད་རེད། མི་ཚང་གཉིས་ལ་གསང་སྤྱོད་ཅིག་མཉམ་དུ་རེད། ཨ་ནི་ང་ཚོ་དེ་ལ་ཡོང་ནས་གན་ང་ལ་ནི་ཁང་པ་རག་མ་སོང་། ཨ་ནི་ང་ཚོ་ཡང་ན་མུན་ན་གླིང་ལ་ཡར་ཀུ་ལི་རྒྱུག་པ་ཕྱིན་རེད། མུན་ན་གླིང་ཀུ་ལི་དེ་གཞུང་གི་ཡིན་ད་PW་ཟེར་གྱི་འདུག་བ། དེའི་ལས་ཀ་རེད། ལས་ཀ་ཟེར་ཡོད་མ་རེད། གླ་ཡས་ཟླ་བ་གསུམ་བཞི་དེ་འདྲ་མི་འདུག་རག་གི་མི་འདུག་ལ། དེ་ནས་ཡར་ཕྱིན་ཨ་ནི་ནབ་ཡ་ནི་ཡ་གང་རྫས་ལས་དེ་གར་ས་དེ་ལ་སྨ་རི་ལ་ལ་ཡར་འགྲོ། སྨ་རི་ལ་དེ་ནས་ཡར་གངས་ཤོད་ཤོད་གང་ག་བྱས་ད་དེ་ནས་ཡར་པུ་ར་བྱས་རེད། དེ་ནས་ཚུར་སླེབས་ནས་ཨ་ནི་དེ་ལ་ཡོང་ནས་རྡ་རམ་ས་ལ་སླེབས་རེད་བ། ཨ་ནི་དཔེ་མཛོད་ཡང་མ་གོ། དེ་དུས་དཔེ་མཛོད་ཁང་དང་པོ་ས་རྒྱག་དུས་ཙང་ནས་ཡ་ནི་ཡ་མུན་ན་གླིང་ནས་མར་བརྒྱ་ཤོག་དེ་འདྲའི་སྐད་བཏང་གནང་འདུག་བ་གཞུང་གིས། མུན་ན་གླིང་དང་སིམ་ལ། སིམ་ལ་ག་ནས་ཚུར་བཏང་ཤག་ང་ཚོ་དེའི་ནང་ལ་ཀུ་ལི་རྒྱུག་སྟེ་ལས་ཀ་བྱས། ཐོག་བརྩེགས་གཉིས་མ་ལབ་བར་དུ། ཨ་འདྲ་སེ་བསྡད་དེ་རེད་ལ། ཨ་ནི་དེ་ལ་ཆང་བཙོང་ཡང་ཨ་རག་བཙོང་། པུ་ལི་གི་སིམ་པུ་ལི་སི་གི་སིམ་ཐ་ན་ལ་ཁྲིད་འདྲ་མི་འདྲ་བྱས་རེད་ལ། ད་དཀའ་ལས་ཞེ་པོ་བརྒྱབ་རེད་བརྒྱབ་ད། དཔལ་སྒྲོན་ལགས་དང་མཉམ་དུ་བྲོས་བྱོལ་ལ་ཕེབས་མཁན་རྣམས་རྒྱ་གར་དང་བལ་པོའི་ས་མཚམས་སུ་ལོ་ཕྱེད་ལྷག་ནས་དེར་ཚ་བའི་རྐྱེན་པས་བོད་མི་100་ལྷག་འདས་གྲོངས་སུ་གྱུར་བ་དྲན་གསོ་དང་སྦྲགས། ནམ་ཞིག་རྡ་སར་འབྱོར་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་ཐེངས་དང་པོ་བསྩལ་བའི་སྐོར་དྲན་གསོ་འདི་ལྟར་གནང་སོང་། ད་ཡང་ན་མར་ཤར་ཁུམ་བུ་ནས་ནི་ད་དེ་ནི་མར་ཕང་ཆེ་ལུང་པ་དཔེ་དེ་ད་ང་རང་ཚོ་འདི་ནས་ནོར་བུ་གླིང་ཁ་ཚེ་ནོར་བུ་གླིང་ལ་ཕར་སོ་ལ་དཔེ་འདི་འདྲ་མར་ཕང་ཆེ་ནས་ས་ཆ་འདྲ་འདུག་བ་ནི། ད་དེ་བ་སྣེ་ལེན་བྱེད་མཁན་ཅིག་ད་ག་བ་རེད། སུ་ཅིག་ཆུ་ཕོར་པ་གང་བཏང་བ་ད་ང་རང་ཚོ་བོད་ཡི་རྒྱན་ཆ་གཡུ་བྱི་རུ་འདྲ་པོ་དང་པང་གདན་ཡག་ག་འདྲ་པོ་དུག་ལོག་ཡག་ག་དེ་ཚོ་གནས་ཀ་བཙོང་ཡིན་བཙོང་ཡིན་བཙོང་ཡིན་ཟ་གིན་ཟ་གིན་ལ་ཡོང་རེད། མ་གཞི་སུ་གཅིག་གིས་དཔེ་གནས་ཀ་ཞིག་སྟེར་མཁན་དང་བྱེད་ས་མི་འདུག་ད། གཡོག་པོ་རྒྱུག་ས་མི་འདུག་ལས་ཀ་བྱེད་ས་མི་འདུག་འོ་འདྲ་སེ་སོ་སོའི་ཅ་ལག་དངོས་ཆས་འཁྱེར་ཡག་དེ་ཚོ་བཙོང་ཡིན་བཙོང་ཡིན་ཟ་གིན་ཟ་གིན་ཡོང་རེད་ད། བལ་པོ་དང་རྒྱ་གར་ས་མཚམས་ལ་དེ་ས་མཚམས་འདི་ན་རྫ་ཡི་ནང་ག་ཟེར་གོ་རེད། དཀོན་མཆོག་གསུམ་ད་འདི་ལ་ཚ་བ་ཅིག་འདུག་ཚ་བ་ཅིག་འདུག་ང་ཚོ་མི་600་ཙམ་ཡོད་ཀྱི་རེད། ད་རྒྱ་གར་མ་མ་བཏང་བྱས་རོ། ཨ་ནི་བལ་པོ་བལ་ཡུལ་གྱི་དེ་ཚོ་གི་ཤར་པ་གི་ཡར་ལོག་ཟེར་བྱས་ང་ཚོ་རྒྱ་གར་མ་མ་བཏང་བྱས་ལོ་ཕྱེད་ཀ་དང་མི་600་ཙམ། ད་འདི་གྲོངས་ཡས་མི་100་ཙམ་གྲོངས་ས་ཡོད། ཚ་བ་ལ་ནི་དཀའ་ལས་ཁག་གི་འདུག་ལབ་ཀྱི་འདུག་དཔེ་ཚ་བ་རེད་དེ། ཁྱོ་ག་དེ་ཚོ་སྙིང་རྗེ་གན་ཇི་རེ་གོན་ཧ་པན་རེ་གོན། སྐྱེ་དམན་དེ་ཚོ་སྨད་གཡོགས་རེ་གན་ཇི་འོ་ཉིན་མཚན་མི་དེ་རེད་ད་ཉ་ཅན་གོན་ཡ་ཅིག་ད་ག་བ་ཡིན་ནི། འདྲ་སེ་ལོ་ཕྱེད་ཀ་སོང་བ་ལེ། ད་ཉི་མ་གཅིག་ང་ཚོ་སྟོད་དིང་རི་ནས་ཡིན་མཁན་དམག་མི་རེད། ང་ཚོ་ཕ་ཡི་དེ་འདྲ་དེ་ཅོ་གོ་འདྲ་དམག་མི་རེད། ཅོ་ཐ་བ་ཐ་བ་ཟེར་མཁན་ཅིག་ད་གྲོངས་ཚར། ཁོ་ཉི་མ་གཅིག་ད་ལེན་ག་སླེབས་སོང་། ད་ཟླ་བ་དྲུག་ད་ང་ཚོ་སྟོད་དིང་རི་ཡིན་པ་པཱ་ལགས་འདྲ་ཁོ་ཚོ་བོད་ཡག་པོ་རེད། ད་ཕ་ཇོ་བོ་རི་དྭགས་ལ་དེ་ག་ས་སྙན་ཞུ་རྒྱབ་རྒྱབ་དེ་བོད་གཞུང་ལ་སྙན་ཞུ་རྒྱབ་རྒྱབ། ངའི་པཱ་ལགས་དང་དེ་འདྲ་ཇུ་ལགས་རྒན་པ་དེ་གཉིས་ཁོ་ཚོ་ཤར་ཁུམ་བུ་རང་ནས་ང་ཚོ་བོད་པ་དམག་མི་སྒྲུབ་མཁན་འདྲ་ཡོང་གི་འདུག་ལེ། འོ་དེ་དུས་གང་ལ་ཡ་ནས་མར་ཁོ་ར་ཕེབས་རེད། ཤར་ཁུམ་བུ་ནས་ནེ་པཱལ་ནས་མར་དམག་མི་ལ་ཕེབས་ཚར། ད་ང་བྱས་ཨ་མ་ལགས་བྱས་ཨ་ནི་ངའི་ཨ་ཅག་ལགས་བྱས་ལྷ་དབང་ཨ་མ་ལགས། ན་ང་ཚོ་གསུམ་རེད། ཨ་ནི་ངའི་བུ་དེ་འདྲ་སྤུན་ཀྱག་འདི། དེ་འདྲ་དེ་ཁྲིམས་དཔོན་བྱེད་མཁན་དེ་རྒན་ལགས་ཅིག་ཁྲིད་རེད། ཤར་ཁུམ་བུ་དགེ་རྒན་བོད་ཡིག་མཁས་པ་ཅིག་ཡོད་རེད། རྒན་ལགས་མཉམ་དུ་ཕྱིན་རེད། ད་ང་ཚོ་མ་བུ་གསུམ་མཉམ་དུ་དེ་གྲོང་པ་འདྲ་ཡག་པོ་ཁོ་ཚོ་ཚང་མ་སྟོད་པ་འདྲ་སྟོད་དིང་རི་བ་དང་དུས་ཚོད་མཉམ་དུ་མཉམ་དུ་མཉམ་དུ་ཡོང་། འོ་དེ་རྫ་ཡི་ནང་ང་སེ་ཚ་བ་འདི་ནས་ལོབ་ཅེ་བཀག་སོང་། ད་ཉི་མ་གཅིག་ཁོ་ཅོ་ཐར་པ་ཟེར་མཁན་དེ་ལེན་ག་རེད། ད་ང་ཚོ་མ་ཁྱེད་རང་ཚོ་ད་རྒྱ་གར་ལ་འགྲོ་ཡ་ཡོད་རེད་ཟེར། ད་པུ་ལི་སི་ཡོང་གི་འདུག་ང་ཚོའི་འཁྲིས་ལ་པུ་ལི་སི་ཡོང་ད། ཁྱེད་ཚོ་དེ་རིང་འགྲོ་ན་རྒྱུག་སང་ཉིན་འགྲོ་ན་རྒྱུག་ད་ཁྱེད་རང་རྒྱ་གར་འགྲོ་ཡ་ཡོད་རེད་ཟེར། ད་ག་བ་རེད། མི་ཚང་མ་ཇ་བསྐོལ་ཐུག་པ་བསྐོལ་ཆེར་དགོང་དག་ཆུ་ཚོད་4་པ་ཙམ་འགྲོ་བ་དེ་རེད། 5་པ་4་པ། ད་མི་ཚང་མ་ཇ་དང་ཐུག་པ་ཚང་མ་གཏོར་ཡོང་རོགས། ཚང་མ་ཤོད་ཅེ་ག་ད་གུ་ད་ཆུ་ནས་ཨ་ནི་དུབ་ཚོགས་རྒྱབ་ནས་ཡོང་རེད། ད་དེ་རི་ལི་དེ་ནི་པ་སངས་ཆགས་སོང་རེད་དོ། དཀོན་མཆོག་གསུམ་ཆ་ཏག་ཆ་ཏག་ཆ་ཏག་སླེབས་ཡ་མེད་དོ་དེ། ཡང་ཡོང་མཚམས་ནས་མགོ་ཏོ་ཡིན་ན་བརྗེ་གི་བར་ས་ཡང་ཁྲུག་ཙེ་རོ་བྱེད་ཀྱི་འདུག་ད་ཡང་འདྲ་འདྲ་བོ་བྱས་ནས་ད་ཉི་མ་གཅིག་པ་ཊན་ཀོ་ནས་སླེབས་སོང་རེད། པ་ཊན་ཀོ་ལ་ད་རྒྱལ་བ་རིན་པོ་ཆེ་རྡ་རམ་ས་ལ་སླེབས་འགྲོ་རེད། པ་ཊན་ཀོ་སླེབས་དུས་ག་ལ་ཞོགས་ཀས་འདྲ་བོ་ཅིག་སླེབས་སོང་། སླེབས་ནས་ཨ་ནི་མི་རྒྱ་གར་གཞུང་གི་དེ་བྱེད་ཀྱི་འདུག་ལེ། བམ་ཧུན་རུ་ཏི་དང་མི་ལྕགས་ཡོད་མོག་འདྲ་པོ་འདྲ་ཇ་མངར་མོ་སྟེར་གྱི་འདུག་འོ་འདྲ་དེ་ཨ་ནི་བམ་རུ་ཏི་དེ་དེ་ང་ཚོ་བྷ་སི་ནང་ལ་བྷ་སི་ཁོ་རེ་སི་ཊི་ཏག་ཏག་མ་ཤེས་དེ་ལག་ནས་བཏང་མི་འདུག་བྷ་སི་ཏག་ཏག་ཁོ་རང་སི་ཊི་ཏག་ཏག་ཁོ་རང་བཏང་སོང་། ཨ་ནི་ད་64་ནང་ལ་ང་ཚོ་ཡའི་མེག་ལོར་གྱི་ཡའི་དོན་དག་བྷ་སི་ཊེ་ཤན་དེ་སྐྱེལ་སོང་། ཡ་སྐྱེལ་ན་ཨ་ནི་ང་ཚོ་མི་མང་ཆེ་ནི་པ་ཊན་ཀོ་ན་ཅིག་ལམ་སྲོལ་འགྲོ་སོང་། ཉི་མ་ཁ་ཤས་ལ་བསྡད་རེད། སྐུ་མདུན་མཇལ་ཁ་ཞུས་བྱས་བསྡད་རེད། འགྲོ་སོང་། ང་ཚོ་དུས་ཚང་བཞི་ལྔ་ཅིག་ཡ་བསྡད་ཤག་རྡ་རམ་ས་ལ་ཟླ་བ་6་ཙམ་བསྡད། ངའི་ཨ་ཅག་ལགས་དང་ཁོ་ཚོ་ཡང་དེ་འདྲ་ཚོགས་དྲུང་སྟོབས་རྒྱལ་ལགས་ཨ་ཅག་ལགས་དང་ཁོ་ཚོ་ངའི་འགའ་ཤས་ཡོད། ཨ་ཅག་གསུམ་བཞི་ཅིག་ཁོ་ཚོ་ནི་མཉམ་ལས་རྡ་རམ་ས་ལ་མཉམ་ལས་ཆུང་ཆུང་ཅིག་འདུག་དེའི་དབུ་འཛིན་དེ་སོ་སྐྱིད་ལྟ་སྤྱོད་འདི་འདུག་ད་རེད། གདན་རུམ་ལྟ་མཁན་ཇོ་ལགས་ཅིག་དང་བུ་མོ་ཅིག་འདུག་ཁོ་རང་གཉིས་བཟའ་ཚང་ཡིན་ས་རེད། སྐད་འདི་ནི་གཙང་པའི་སྐད་རེད་ཤག་འབོ་མ་འབོ་ཟེར་མཁན་རེད་ཤག་གཞིས་ཀ་རྩེ་དང་འབོ་མ་འབོ་ལབ་ཀྱི་འདུག་སྐད་ཆ། འོ་འདྲ་རྒྱག་གི་འདུག་ཨ་ནི་ཇོ་ལགས་སོ་སྐྱིད་ལྟ་སྤྱོད་དེ་འདྲ་ཟེར་ཏེ་ཨ་ནི་ང་དང་ངའི་གྲོགས་མོ་ཡོད། ང་ཚོ་དགོང་དག་དེ་མཉམ་ལས་དེ་ལ་འགྲོ་གི་ཡོད། ལས་ཞོར་སློབ་གྲྭ་ལ། དེ་ང་ཚོ་ལ་བོད་ཡིག་འདྲ་པོ་འདྲ་ལ་སེ་ཤི་པན་ཏེ་ལབ་བྱས་སོང་བ་དེ་དང་ཐོག་དེ་ལ། ང་ཚོ་ལ་དེ་ཡི་གེ་འདྲ་པོ་འདྲ་བསླབས་སོང་། ཡི་གེ་བསླབས་སེ་ཤི་པན་ཏེ་ནས་དེ། ད་དེ་ང་ཚོ་ཡ་ཉི་མ་སླེབས་ནས་ཉི་མ་གསུམ་བཞི་ཅིག་ནས་ཨ་ནི་གཏན་འཇགས་ལས་ཁུངས་ཀྱི་ད་ལན་སྐྱེལ་ག་ཕེབས་སོང་། ད་ཁྱེད་ཚོ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཡོད་རེད་བསམ། བླ་མ་ཁྱེད་ད་དེ་ནས་ཕོ་བྲང་ཡའི་ལྕགས་ཤོག་ལྗང་གུ་ཡའི་ར་ཡའི་གྲུ་བཞི་དང་། དེ་འདི་ཐང་དེ་དེ་ལ་སྐུ་མདུན་ཕ་ནས་རྡོ་འཕོང་མཁན་ཆེན་པོ་འདུག་དེའི་སྒང་ལ་བཞུགས་གདན་བཅའ་དབུ་གདུགས་ནི་མི་འདུག་བཞུགས་གདན་ནི་མི་འདུག་ཁ་ཁོ་ཅི་མེད། ད་ང་ཚོ་ཚང་མ་བང་ཆེན་དེ། ཨ་ནི་ད་སྙིང་རྗེ་ཁྱེད་ཚོ་དཀའ་ལས་ཚ་ཡ་ཆུང་ཤ་ལ་དེ་མི་ཚང་མ་རྒན་ཤོས་མང་ང་སུ་ངུས་རེད་ད། སྐུ་མདུན་སྙིང་རྗེ་གསུངས་སོང་། ད་ཁྱེད་ཚོ་དཀའ་ལས་བྱུང་བ་སྙིང་རྗེ་གསུངས་སོང་། འོ་འདྲས་སི་མཇལ་ཁ་ཞུས། དེ་ནས་མར་སོ་སོ་ལོག་དེ་ནས་མི་མར་པ་ཊན་ཀོ་ལམ་བཟོ་འགྲོ་ལམ་བཟོ་འགྲོ་རེད། ད་ང་ཚོ་བསྡད་མཁན་ཡ་རྒྱ་ལ་བསྡད་རེད། དུད་ཚང་གཉིས་གསུམ་ཅིག་བསྡད་རེད། སྐུ་མདུན་གྲོ་མོ་ལ་ཕེབས་དུས་ད་དུ་ཡོད་རེད། ཕ་རི་ལ་ཡོད་རེད། དར་ཆ་གནང་གི་འདུག་ཨ། དེ་ནི་གདོང་དཀར་དགོན་པ་ལ་གསུང་ཆོས་གནང་རེད། སྐུ་མདུན་ད་ལྟ་ཚོ་མར་ཡོང་ཡུལ་ལ་ཐེངས་མ་གཉིས་གསུམ་མཇལ་གཉིས་ཙམ་མཇལ་ཚར་རེད། གདོང་དཀར་དགོན་པ་ལ་མཇལ་རེད་བ། ཕ་རི་རང་ལ་གསུང་ཆོས་ནས་མཇལ་ཁ་གནང་ཞིབ་བྱས་རེད། བུ་བུ་ལྷ་མོ་ལགས་བྲོས་བྱོལ་ལ་ཕེབས་སྐབས་དང་ཐོག་བོད་ནས་འབྲུག་ཡུལ་དུ་འབྱོར། དེ་ནས་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་གཞིས་ཆགས་སུ་འབྱོར། དེ་ནས་སླར་ཡང་གཞིས་སྤོའི་ནང་ནས་རྡ་སར་འབྱོར་སྟབས། ཁོ་མོས་རང་ཉིད་ནི་བཙན་བྱོལ་བ་གསུམ་པ་དེ་ཡིན་པ་གསུང་གི་འདུག་འབྲུག་པ་རྒྱལ་པོ་བསམ་ནས་ཡོང་མིན། འབྲུག་རྒྱལ་པོ་བསམ་ནས་ཡོང་མིན། རྒྱལ་བ་རིན་པོ་ཆེ་བསམ་ནས་ཡོང་ཡིན། དེ་ད་ཚོ་ཁང་པ་དང་ཚང་མ་ཁྱེད་ཀྱིས་ཁང་པ་བཙོང་ཅ་ལག་དེ་ཚོ་ཁོ་ཚོ་རྡོག་ཐོ་རྒྱག་གི་འདུག་ད་འབྲུག་པ་དེ་ཚོ་ཁྱེད་ཚོ་འབྲུག་ངན་པས། ཅ་ལག་ད་དུ་ཅ་ལག་དང་ཚང་མ་ངས་གི་ད་ཁྱོད་ཚོས་ངས་ང་ཚོ་དཀའ་ལས་རྒྱབ་རྒྱུ་ཡིན་ཟེར། དཀའ་ལས་རྒྱབ་རྒྱུ་ཁྱོད་ཚོ་རྡོག་ཐོ་ཞུས་ན་ང་ནི་ང་མར་འགྲོ་ཡ་ཡིན། ང་ས་ཁྲ་ལ་ང་མེ་འབར་གྱི་རེད། ང་ནི་རྩིག་པ་དཔེ་ཟ་ཟེར་བ། ཀོ་ལི་གྷལ་ལ་ག་འདྲས་སླེབས་ནས། ཀོ་ལི་གྷལ་གཞིས་ཆགས་ཡན་མ་གནང་རེད་བ། ཨ་མ་སྐྱོ་ལ་སྐྱོ་ཚོད་མ་བྱེད་པ་རེད། ད་ཚོད་གང་ཟེར་བ་ཁུ་འདྲེ་མོ་ར། འབྲུག་ནང་བཞིན་ཁ་ལག་ཟ་ཡ་དེ་ག་ཅིག་ཡོད་མ་ར། ད་ཚོ་བི་ས་དེ་ཚོ་ཆུང་ཆུང་རྐྱང་རེད་བ། མི་ཁོང་ཚོ་གྲོང་པ་གྲོང་སྡེ་དེ་ཚོ་མི་སྙིང་རྗེ་རྩ་བ་ལབ་ད། འདི་རྐང་བཙོང་དངོས་སྐྱོ་འདི་སྤྲད་སོང་། རྐང་བཙོང་དངོས་སྐྱོ་འདི་དུང་པའི་གང་སྐྱེས་སོང་ར། ཨ་མ་བི་ས་དེ་ཚོ་ད་ག་ད་ཆོས་སྙིང་རྗེ་གང་ཞིག་བ། དེ་སྔས་ལ་རྐང་བཙོང་དེ་མཐོང་མྱོང་ཡོད་མ་ར། ཁོང་ཚོ་མི་དུང་པའི་གང་དང་བྱ་བ་སྐྱེས་སོང་ར། གྲོང་སྡེ་གི་མི་གོ། ཡུ་བི་ལ་ཇི་སྔས་ལ་སྐྱེས་སོང་ར། དེ་ཁུ་རུ་བསྡད་ནས་གང་། བི་ས་དེ་ཚོ་གང་དེ་དེ་བོ་ལ་གང་། དེ་མི་འདུག་གང་ས་དེ། གང་ས་འབྲུག་ནང་བཞིན་ཚ་ཁ་ཚུད་པོ་ཡོད་མ་ར། སུ་ཊར་བཙོང་ཐེངས་མ་གཉིས་གསུམ་བྱུང་། ཀོ་ལ་བུ་སེང་བ། སུ་ཊར་བཙོང་རུང་སྐད་ཤེས་མེད་པ། ཡི་གེ་ཨང་ཀི་ལུ་ཤེས་ན། གོ་ང་བ་ཁོང་ཚོ་ལ་ཡི་གེ་ལུ་མཉམ་མཉམ་བྲིས་ན་ཡི་གེ་སྐད་ཤེས་མེད་པ། ཨ་མ། ད་ང་ནི་དེ་མེད་མི་དེ་ག་ཅིག་པ། ཅུང་དིལ་ཐིམ་ནིན། ཁ་ལག་ཅི་ཡག་པོ་ཡོད་མ་རེད་ད། དེ་དེའི་སྐོར་ལ་དངངས་སྐྲག་སྐོར་རེ་སྐད་ཤེས་ཀྱི་ཡོད་མ་རེད། སྐད་མ་ཤེས་ན་གང་བྱེད་ཡ་མི་འདུག་བ། གླ་ནི་སྒོར་མོ་གཉིས་ཉི་ཤུ་གང་བ་250་ལས་ཡོད་མ་རེད། ད་ཁོ་གིས་ང་ལ་250་མི་དགོས། ཁོ་གིས་ང་ལུང་པ་ཀོ་རེ་ཀ་ལ་སྐྱེལ་རོགས་ཞེས་དུས་ཚོད་འགྲོ་བཞིན་ཡོད་མ་རེད། དེ་ཁོ་ནས་ད་སི་ཡ་ཡོང་། ལྡི་ལི་ལ་གོ་རོ་དེ་ལྡི་ལི་ནས་ཡ་ཨ་ནི་རྡ་རམ་ས་ལ་ནེ་རུ་80་ཐམ་པའི་ལོ་སླེབས། 80་ཐམ་པ་ལ་ཡར་སླེབས། དེ་ནེ་རུ་སླེབས་ནས་སོ་སོ་དཔེ་ཡག་པོ་བྱུང་། ད་ཚོར་ནང་པ་ནས་མི་ཐོབ་རྒྱག་གོ་བྱས་ལ་ཡག་པོ་ཅིག་ཐོབ་སོང་། བདེ་སྐྱིད་དབང་མོ་ལགས་ཀྱིས་ལམ་བཟོ་རྒྱུག་སར་བཟའ་ཟླ་དང་འཕྲད་པ་དྲན་གསོ་དང་སྦྲགས། རང་ཉིད་ཀྱི་བུ་ཇོ་ལགས་བཀྲས་ཆུང་ལ་ཟློས་གར་ལ་སློབ་འཇུག་གནང་ནས་ཉིན་མོའི་སློབ་གྲྭ་ཁོངས་སུ་ཆས་རྒྱུའི་གོ་སྐབས་བྱུང་དོན་བཞིན། བུ་ཡི་སེམས་ནང་རང་ཉིད་ཀྱི་མི་ཚེ་དེ་བཞིན་བོད་ཀྱི་ཟློས་གར་སྒྱུ་རྩལ་རང་གི་ཐོག་ལ་བསླབ་པ་སློབ་གཉེར་གནང་ཡོད་སྟབས། བོད་ཀྱི་ཟློས་གར་སྒྱུ་རྩལ་ལ་བརྩེ་ཞེན་ཆེན་པོ་ཡོད་མཁན་ཞིག་ཡིན་པ་གསུངས་སོང་། ལས་ཀ་བྱེད་ཀྱི་བྱེད་ཀྱི་ལ་ག་མི་ང་ཚོ་གཏིང་སྐྱེས་པ་ཏི་ཟེར་ཡོད་རེད། པ་ཏི་ཟེར་རེད། དེ་དུས་པས་བུ་གི་པཱ་ལགས་དེ་ག་རེ་ཚོང་འདྲ་བོ་བརྒྱབ་དེ། ང་ཚོ་ཨ་པོ་འདི་ལང་ཀ་ལ་ཡ་ཀུན་དགའ་ཡི་ཅིག་མི་ཅིག་ཡོད་རེད་བ། དེ་རེད་འདུག་བ། བེ་ད་ལ་བེ་ད་ལ་ཟེར་ཅིག་ཟེར་གྱི་འདུག་བ་ཁོང་ཚོས། ཨོ་ཚོང་པ་ཡིན་ན་ཅིག་རེད། ཚོང་དཔོན་ལ་ཡིན་ན་ཅིག་རེད་ཟེར་བྱས་བྱས་དེ་འདྲས་ལབ་ནས་ཁོང་ཚོས་ཆང་ས་རྒྱག་དགོས་རེད་ལབ་ནས་བརྒྱབ་ནས། ང་ད་དེ་དུས་ལོ་དེ་ཅིག་རེད་བ། བུ་ལོ་16 17་18་རེ་ཅིག་ལ་སྐྱེས་རེད་ནི། དེ་ལས་ནི་གས་ཕ་གི་དཔེ་མཛོད་ལ་བསྡད་དུས་གས་ཧ་གོ་གི་མེད་ངས་ནི། ད་བུ་ཅིག་དེ་དངོས་གནས་བྱས་ན་དེ་དུས་ཡ་གའི་དོན་བུ་གསོ་ཁང་ལ་བཅུག་ཆོག་ཆོག་ཡས་འདུག་བ། བུ་གསོ་ཁང་ཟེར་དེ་འདྲའི་ཧ་གོ་གི་མེད། ད་གཞུག་ལ་མི་བུ་ཟློས་གར་ལ་བཅུག་ན་ཡག་པོ་ཡོད་རེད། ཟློས་གར་ཡིན་ན་ཅིག་ཡོད་རེད་ཟེར། དེ་དུས་ཟློས་གར་དབུ་འཛིན་དེ་སྐུ་ཞབས་ལགས་ཅིག་འདུག་ས་སྐྱ་རེད་ཟེར་ཏེ། ཟློས་གར་ལ་བཅུག་ཟེར་མཁན་ཅིག་ཁོང་ཚོ་དེ་འདྲའི་བྱུང་། ང་ཚོ་དཔེ་མཛོད་ལ་ཡ་ཀུན་དགའ་དེ་དུས་ཙ་ནས་ཡོད་རེད་སྙིང་རྗེ། ཨ་མདོ་ལེགས་བཤད་ལགས་ཟེར་བྱས། སྐུ་ངོ་རུ་བོད་ལགས་ཟེར་བྱས་དེ་ཚོ་སྙིང་རྗེ་ལ་ཡ་ཀུན་དགའ་རེད། ཁོང་ཚོ་ཡག་པོ་བྱེད་ཀྱི་རེད། ཁོང་ཚོས་བཅུག་ལབ་ནས་ཨ་ནི་ཡ་གའི་བཅུག་པ་རེད། ཤེས་མི་འདུག་གན་གི་ཧ་གོ་གི་ཡོད་མ་རེད། སློབ་གྲྭ་འགྲོ་ས་ཡོད་མེད་དང་ད་གན་གི་ཧ་གོ་མ་རེད། ཕུར་བུ་ལྷ་མོ་ལགས་བཙན་བྱོལ་ལ་འབྱོར་བའི་རྗེས་ཕ་ཡུལ་ནང་སླར་ཡང་ཐེངས་གཅིག་ཕེབས་རྒྱུ་བྱུང་ཡང་། སྔར་གྱི་རྒྱུས་ཡོད་མི་སྣ་རྒན་པ་རྣམས་འདས་གྲོངས་སུ་ཕྱིན་ཟིན་པ་མ་ཟད། ཕ་ཡུལ་ནང་ལྷག་པའི་རང་ཉིད་ཀྱི་གཅེན་མོ་ཡང་འདས་གྲོངས་སུ་ཕྱིན་ནས་ཐུག་འཕྲད་བྱུང་མེད་པ་རེད། ད་ག་ནང་བཞིན་དཔེ་སྐྲུན་ལགས་ལྟ་བུ་མཚོན་ན། རང་ཉིད་དང་ཁ་བྲལ་བའི་གཅེན་པོ་དང་ལྷན་དུ་ཐེངས་གཅིག་ཁ་པར་བརྒྱུད་བཀའ་མོལ་གནང་རྒྱུ་བྱུང་བ་ལས། ད་བར་འབྲེལ་བ་མཐུད་ཐུབ་མེད་ནའང་། གཞན་གྱི་ས་ནས་ཁོང་བདེ་བོ་ཡིན་པ་ཤེས་རྟོགས་བྱུང་འདུག་ཕར་འགྲོ་ཡོང་དུས་སྐབས་སུ་ཡང་སོ་སོའི་ནང་མི་དང་སྤུན་ཀྱག་དང་དེ་འདྲའི་ཕར་ལྷག་བསྡད་པ་དེ་འདྲའི། ཡང་ངའི་ཨ་ཅག་དེ་ག་ཅིག་ལས་རེད་དེ་རྗེས་ལ་ལས་རེད། ལས་སྟངས་ག་འདྲ་ཞིག་ལས། མེད། ང་ཚོས་ལབ་ཡ་ཡོད་མ་རེད། སྐད་ཆ་བཤད་ཡ་ཡོད་མ་རེད། སྐད་ཆ་བཤད་ན་ཡང་བཤད་ནས་ལབ་ཀྱི་རེད་བ། རེ་འགས་ཡང་སྲིད་སྐྱེལ་གྱི་རེད། རྒྱ་མི་ལ་སྲིད་སྐྱེལ་ན་ལམ་ཁ་བཀག་གི་རེད་བ། དེ་གཞུག་གུ་ལ་ཕ་མ་ཁོང་ཚོ་ང་ཅག་ཕྱིན་ཚར་ན་ཨ་ནི་ཡང་ང་ཚོའི་ཨ་ཅག་ཁོང་ཚོ་གཞུག་གུ་ལ་ཡོང་རེད། ཕ་རི་ལ་རང་ཅག་ཕེབས་ཡ་བྱུང་ཟེར། ལོ་གཅིག་བསྡད་ཀྱི་ཕྱིན་ས་ག་ལོ་གཅིག་ད། ལོ་གཅིག་99་ལོ་ཕྱིན་གྱི་རེད་བ། ཟླ་བ་6། ཟླ་བ་5། ཟླ་བ་གསུམ་བཞི་ལྔ་དེ་ཧ་ལ་དེ་གནས་སྐོར་བྱེད་ཅིང་ཕ་རི་ལ་ཕྱིན་གང་པོ་བྱས་ས་ཡིན། ང་རང་གཅིག་པོ་ཕྱིན། ཁུ་དེ་ཚང་མ་དུས་ཚོད་ཡོད་ར། ཁུ་དེ་ཡག་པོ་ཞེ་པོ་བྱུང་། ག་པ་ག་ས་ཅི་བསམ་ཡས་ད་ཕྱིན། ག་པ་ག་ས་ཕྱིན་ཡིན་ལ་ཕ་རི་ཞིག་གི་ཟེར་ཀྱང་དེ་གང་པོ་ཕྱིན་ཡིན། ང་རའི་ལུང་པ་ཁོ་ལ་ཕྱིན། ལུང་པ་ཁོ་ལ་པོ་ར་སྟོང་པ་བས་མི་འདུག་མི་རྒན་པ་ཁོ་གཉིས་ཤི་ས་འདུག་ཨ། མི་ངོ་ཤེས་པ་ཟེར་མི་འདུག་ད་ཨ་ལ་མཐོང་རྒྱུ་བསམ་ས་རུ་ཡོད་ར། ཨ་མ་ལགས་ཁང་པ་ཏག་ཏག་བསྡད་དེ། ད་ཁང་པ་པོ་ར་རུམ་ཚར་དུ་མི་འདུག་མི་བསྡད་མཁན་ཡོད་མ་ར། པོ་ར་རུམ་ནི་གན་མེད་པས། དེ་ལས་ལོ་ཐུབ་ན་དེ་ག་ཚོད་མི་དེ་ངེས་མེད་པ་རེད། མི་འབོར་ཆེ་ཏོག་འགྲོ་གི་ཡོད་ར། དེ་ངེས་ཡོད་མ་རེད། བོད་ནང་ལྷག་བསྡད་རྒྱུ་ནང་ལོགས་ནས་མང་ཤོས་འདྲ་བོ་ཅིག་སུ་དྲན། ང་ཚོའི་ཨ་ཅག་འདི་གཉིས་ཡོད་རེད། ཨ་ཅག་གཉིས་ཆ་གྲོངས་ཚར་འདུག་མི་འདུག་ཨ་ཅག་ལ་བུ་མོ་གཉིས་ཡོད་རེད། བུ་མོ་གཅིག་ཚོང་རྒྱག་བསྡད་དེ་བུ་མོ་གཅིག་ནི་ཨམ་ཅོག་ཡོད་མདོག་འདྲ་བོ་བྱས་ནས་གང་ཡང་མི་འདུག་གཞུག་གུ་ལ་ནི་གཞན་པ་དེ་ཚོ་སྤུན་ཀྱག་ཁོང་འདྲ་ཡོད་ད་ཡོད་པས་གྲོངས་ཚར་འདུག་མི་འདུག་ག་པར་ཡོད་པ་ཟེར་ན་གྲོངས་ཚར་རེད་ཟེར་གི་དེ་མི་འདུག་མི་རྒན་པ་གཏོང་ཡ་མི་འདུག་ཆུང་བ་ཀྱང་ཆུང་བའི་གི་ང་ཚོ་གང་ཡིན་པ་ཧ་གོ་གི་མ་རེད། ཕ་ཡུལ་ནས་ཚུར་ད་བྲོས་ཉིན་མོ་བྱུང་བ་རེད་བ། ལའོ། དེའི་སྐབས་སུ་སྤུན་ཀྱག་ཆུང་བ་དེ་ཕར་ལྷག་རེད་གསུངས་སོང་། འོ་དེ་རེད། ངའི་ཨ་མ་ལགས་ཀྱིས་ད་ཁོ་རང་གི་བཟའ་ཟླའི་གི་ནང་མི་སླེབས་བྱས་ནས་ཨ་ནི་མ་བཏང་ནས་ཕར་ལྷག་རེད་གསུངས་སོང་། རེད་རེད། ད་ཕྱིས་སུ་ཁོ་རང་དང་མཉམ་དུ་འབྲེལ་བ་དེ་འདྲ་བྱུང་སོང་། སྔོན་མ་སྔོན་མ་2000་ནང་དུ་བ་ཅིག་ནས་མའི་འོག་ལ་ང་ཚོ་མ་ལ་དེ་འདྲ་སྦྲག་ཁང་འདུག་བ། སྦྲག་བླུག་ས་ཡི་འདུག་བ་ལེ། ང་ཚོ་སྦྲག་ཁང་འདུག་བ་མའི་འོག་ལ། འོ་དེ་བ་ཅིག་ནས་བོད་ལ་ཁ་པར་བཏང་ས་འདུག་བ། འོ་དེ་ང་ཚོའི་སྐུ་ངོ་ང་ཚོའི་བཏང་ག་འགྲོ་ཡིན། དུས་དུས་བལྟས་ཚེ་བཏང་ཡ་རག་ད་དེང་སང་ད་བཏང་ཡ་རག་མི་འདུག་ད་ང་རང་ཚོ་ཕ་ཡུལ་གཅིག་པ་ནས་ཚོ་ཡར་མར་སྐད་ཆ་འདྲ་བོ་འདྲ་ཟེར་དུས་ངས་ཅོ་ཅོ་བདེ་བོ་འདྲ་བོ་རེད་ལབ་ཀྱི་འདུག་ད་ལོ་80་ག་བ་ལས་ན་83 84་འདྲ་སླེབས་ཡོད་ཀྱི་རེད། ཨ་ཅག་སྐྱེ་དམན་ནི་2000་ག་རེ། 15 16་དེ་བ་ཅིག་ནས་གྲོངས་སོང་ཙང་ད་ཅོ་ཅོ་ལ་ཡི་སྤུ་གུ་ཕལ་ཆེར་བདུན་བརྒྱད་ཡོད་ས་རེད། ད་དེ་ཚོ་ཕར་ཚུར་ཆང་ས་རྒྱག་ད་ད་ཅོ་ཅོ་ད་རྒན་གོག་འདྲ་བོ་རེད། བྲོས་བྱོལ་ལ་ཕེབས་ཡོང་དུས་སྐབས་སུ་སྲུ་མོ་མཉམ་དུ་ཕེབས་ར། རེད། ད་ཨ་མ་ལགས་ལ་ད་ཅི་ངས་གོང་དུ་ཕ་མ་གཅིག་གི་སྤུན་ཀྱག་བུ་མོ་ལྔ་ཡོད་གསུངས་ར། ད་ཨ་མ་ལགས་གཙོས་པའི་གི་སྤུན་ཀྱག་བཞི་དེ་ཨ་ནི་གང་ ཡོད་མ་རེད། ད་གྲོངས་ཚར་རེད། གཉིས་ཆ་གྲོངས་སུ་བཞི་ཆ་གྲོངས་ཚར་རེད། ད་ང་གཅིག་པོ་རེད། གན་གན་མེད་རེད། བྲོས་བྱོལ་ནས་ཕེབས་ཡོང་དུས་སྐབས་སུ་ཁོང་ཚོ་མཉམ་དུ་ལ་ མཉམ་དུ་ཡོད་མ་རེད། མཉམ་དུ་ཡོད་མ་རེད། ང་སྲུ་མོ་ཁྲིད་ཡོང་དུས་ཁོ་རང་ཚོ་ལས་ཀ་བྱེད་སའི་ལུང་པ་ནས་སོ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 ་ཡོང་རྒྱུ་རེད། ག་རེ་ཟེར་ན་ཡིན་ད་རྒན་པ་ཨ་ཅག་རྒན་པ་དེ་འདི་རེད། གཡས་མ་ཏིང་ཀའི་ཡིན་ད་ང་ཚོ་རྨོ་ལུང་ཟེར་ས་དེ་གྲྭ་ཚང་གཅིག་གི་འབྲོག་མོ་རེད། འབྲོག་མོ། དེ་ཚོ་ལ་དགོན་པ་དེ་ཚོ་ལ་གཡག་དེ་འདྲ་འབྲོག་དེ་འདྲ་མང་པོ་འདུག་བ། དེ་འདྲའི་འབྲོག་མོ་བྱས་ནས་འབྲོག་ས་ལ་བསྡད་རྒྱུ་དེ་འདྲ་རེད། ཨ་ནི་གཞུག་ལ་ཚུར་སླེབས་རྒྱུ་རེད། ཨ་ཅག་གྲོངས་མཁན་དེ་ཨ་ནེ་རེད་བ། ཨ་ནེ་ཡིན་དུས་མོ་རང་ཡང་གཞུག་ལ་སླེབས་ནས་དེ་ལས་ང་ཚོ་སླེབས་དུས་ལས་སླ་པོ་ཐུག་གི་མི་འདུག་ཁོང་ཚོ་རྩད་གཅོད་ཞེ་པོ་བཏང་བཞག་ང་། གཞི་ནས་གཞུག་ལ་རྡ་རམ་ས་ལ་སླེབས་དུས་ཨ་ནི་ང་ཚོ་ཐུག་སོང་བ། ཞེས་ཐུག་ཡོད་མ་རེད་ཅེས། ཁོང་རྣམ་པ་གསུམ་གྱི་མཐའ་མའི་རེ་བ་ནི་སྐུ་ཞབས་སྐུ་ཁམས་གསལ་ཐང་དང་བོད་རིགས་མཐུན་སྒྲིལ་རྡོག་པོ་གཅིག་ཏུ་དྲིལ་ནས་ཚེ་མཐར་བོད་ལ་ལན་གཅིག་ཕྱིར་ལོག་རྒྱུ་བྱུང་ན་བསམ་པ་དེ་རེད། ཨ་མ་ལགས་ཚུར་ཆོས་ཐོག་ཡོང་ནས་ར། མ་འོངས་པ་ལ་བོད་ལ་ལོག་ཡ་ཅིག་བྱུང་ན་བསམ་ནས། ཨ་འདྲས་བསམ་གི་མེད། རེད། ཡང་ཅིག་ད་རྒྱ་གར་རང་ལ་བསྡད་འདོད་ཅིག་ཨ་འདྲས་བསམ་གི་མེད། ག་རེ་ཟེར་ན། བོད་ལ་ལོག་ནས་གལ་མི་འདུག་བ། གལ་ང་ཚོ་ལ་ནི་སྤུན་ཀྱག་དྲག་ག་ཅིག་ནི་མེད། འཛུལ་ས་ཁང་པ་ནི་མེད། བོད་ལ་གལ་བསམ་གི་མི་འདུག་ང་། བོད་ལ་བསམ་གི་མི་འདུག་ད་མི་ང་ཚོ་རང་གང་ག་མི་རྒྱལ་བ་རིན་པོ་ཆེའི་སྐུ་དྲིན་གྱིས་དེ་འདྲའི་ལོག་ཡས་བྱུང་ན་ནི་སོ་སོའི་ལུང་པ་དེ་གང་ག་ཅིག་མཐོང་གི་རེད་བསམ་བསམ་འདྲ་ཞིག་རེད་བ། ད་ལུང་པ་དང་ཡང་མཚམས་མཚམས་སྤུན་ཀྱག་རག་ཡས་ཡོད་སྲིད་གི་རེད་བ། ད་དེ་འདྲའི་མཐོང་གི་རེད་བསམ་གི་ཡོད་ང་རང་གིས། ད་བོད་ལ་དཀའ་ལས་ཁག་པོ་རེད། དཀོན་མཆོག་གསུམ་རྒྱ་མི་བེར་ཙེ་གཅིག་པུ་ན་ང་ཚོ་ག་རེ་བོད་ལ་སླེབས་པ་ད། དཀའ་ལས་ཁག་པོ་རེད་ཨ་མ། ད་རྒྱ་མི་འཛམ་བུ་གླིང་ཁོ་རང་དབང་བསྡུ་ཡས་ཀྱི་འཆར་གཞི་མ་ཞིག་མི་འདུག་ད་ང་ཚོ་ཨ་ལེ་བོད་རང་བཙན་གཙང་མ་ད་ཕར་ཞོག་ད་དེ་ད་བར་དུ་བོད་རང་བཙན་གཙང་མ་ཡི་རྒྱ་དམར་བོད་ཕྱིར་རྒྱུགས་ཟེར་ད་ལོ་16་ཟིན་འགྲོ་ད། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་བས་མཉམ་དུ་མི་མཐུན་མཚུངས་པའི་ལམ་དབུ་མ་དེ་དེས་སྤྲད་མ་ང་རང་བཙན་གཙང་མ་ཞིག་ང་ཚོ་ལ་སུས་སྤྲད་ཀྱི་རེད་ད། ང་ཚོ་དོན་དག་ཨ་རིས་དམག་རྒྱག་གི་མ་རེད། རྒྱ་གར་ཨ་ཅེ་མ་ཡུ་རོབ་དམག་རྒྱག་གི་མ་རེད། ཨ་ནི་ཁོང་ཚོ་རྒྱབ་སྐྱོར་ཡོད་རྒྱབ་སྐྱོར་ཡོད་ས་ཆ་མེད། སོ་སོའི་གི་རྒྱལ་ཁབ་བཞག་ནས་རྒྱ་མི་ལ་ཁ་གཏད་སུས་གཅོག་གི་རེད། ད་ང་ཚོ་རང་བཙན་ཐོབ་ཡ་འདུག་ད་ང་ཚོ་བདེན་པ་གསལ་འདུག་ང་ནི་ད་ནི་ལྷན་རྒྱས་ཚོ་ཆུང་ཆུང་སྐབས་ལ་ཅིག་ད་ང་ཚོ་སྤུ་གུ་སྤུ་གུ་འདྲ་པོ་ཅིག་མི་ད་བདེན་པ་གསལ་ན་མེད། ང་ཚོ་59འི་མི་ད་ཚང་མ་འགྲོ་ཚར་གི་ད་ཨ་ཞང་ཀུན་འདུས་ལ་ཚང་མ་འགྲོ་གི་རེད། མ་གཞི་བོད་ལས་དཀའ་ལས་ཁག་པོ་རེད། དཔེ་དཀའ་ལས་ཁག་རེད་ད། རྒྱ་མིས་ཏོག་ཙམ་འདྲ་བོ་ད་ག་སུ་ག་ཉམ་ཆུང་འདྲ་བོ་བསྟན་ཏོག་ཙམ་གྲོས་མོལ་བྱེད་ཡ་ཆ་བཞག་ད་དེང་སང་ཆ་བཞག་ན་ད་རྦད་དེ་ཞི་ཅིན་ཕིང་ཁོ་སླེབས་འདུག་རོ་སོང་ད་ག་ཚོད་ཅིག་ད་དེང་སང་དཀོན་མཆོག་སོང་ང་ཚོ་བོད་ལ་ཡིན་ན་ཨ་མ་སོ་ལོ་རྡོ་ལོག་ནས་བྱས་ཀྱི་ཀླུ་ནས་ཀྱི་ལྷ་ནས་ཀྱི་ཚོ་ད་ཁོས་དེ་འདྲ་བསྟན་པ་སྒོ་ཕྱུགས་ཚང་མ་ཆ་ཚང་ལོག་ནས་ཁོ་ལ་ནི་གནོད་ཡ་མི་འདུག་ག་བྱེད་ཡ་མི་འདུག་ད་ད་ལོ་ཕ་གའི་སྟོན་པའི་སྐུ་ག་ཚོད་གཏོར་བཤིག་བཏང་སོང་། མ་ཎི་ལྷ་ཁང་ག་ཚོད་གཏོར་བཤིག་བཏང་སོང་། ད་སྔས་མ་དགའ་ལྡན་ཤུལ་མེད་ལ་བཏང་སོང་བ་ལས། ད་ག་བ་འགྲོ་སོང་། དཀོན་མཆོག་གསུམ། ཡང་ན་ནི་ང་ཚོ་བོད་པ་འདི་དངོས་གནས་ཚེ་རབས་ཚེ་རབས་མི་རབས་མི་རབས་དངོས་གནས་ལས་ངན་པ་བསགས་པ་ནི་བསགས་རེད་བསགས་རེད། མ་རེད། ལས་ངན་པ་བསགས། སེམས་ཅན་སྡུག་པོ་རྐྱང་རྐྱང་བཏང་ར། འོ་དེ་མི་གང་ད་བོད་ལ། ལས་ངན་པ་བསགས། ད་དེའི་རྣམ་སྨིན་ཡིན་གྱི་རེད་བསམ། ང་ནི་འོ་དེ་བསམ་གྱི། ད་ང་ཚོ་གང་བྱས་སྨོན་ལམ་རྒྱག་ཡ་དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བར་དུ་བརྟན་པ་ཅིག་མ་གཞན་ང་ཚོ་དཀའ་ལས་ཁག་པོ་རེད། ད་སུ་གཅིག་འཇོན་གྱི་མ་རེད་ད། རང་སྲིད་རང་སྐྱོང་ཐོབ་རོགས་བྱས་ནས་འགྲོ་བ་དང་ད་ལྟ་ལོག་རྒྱུ་ཡོང་ས་མ་རེད། ལོ་83ལས་ད་ད་གང་ག་བ་ལོག་ཡོང་རྒྱུ། ད་ལྟ་བོད་མཐོང་ཡི་བསམ་ས་ཉལ་ལས་མི་ཉལ་ལ་ལས་མི་འདུག་ཡིན་ནའི་སེམས་ཤུགས་མ་ཆག་གསུང་གི་འདུག་སྟེ་སེམས་ཤུགས་མ་ཆག་སྨོན་ལམ་ད་རྒྱག་ག་བྱེད་རོགས། ང་ཚོ་ད་ཁག་པོ་རེད་ད། གཞོན་པ་ནས་ལོ་ནམ་ཞིག་ང་ཚོ་ད་སེམས་ད་རེད། བོད་ལ་སླེབས་པའི་རེ་བ་མི་འདུག་ད་རང་རྒྱ་གར་རང་འགྲོ་ཡ་རེད་ཤག་ད་ལྟ་ལོག་རྒྱུ་ཡོད་བསམ་བསམ་ན་མི་འདུག་རྒྱལ་བ་རིན་པོ་ཆེ་སྐུ་ཚེ་བཞུགས་བཞུགས་བར་དུ་ང་རང་བསྡད་ཡོད་དེ། སྐུ་མདུན་སྐུ་ཚེ་རྫོགས་ན་རང་ཤི་རྒྱག་གི་མེད་ན་བསམ་ས་འོ་རེད་ད།